ལོ་ག་ཚོད་རེད་ས། ག། 91། ད་91སླེབས་རེད། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100ལྷག་ཙམ་ཞིག་གི་ཕལ་ཆེར་130སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི། དེ་ནས་སྐུ་མདུན་ནས་དེ་བོ་གསུངས་པ་དང་། དེ་ནས་དེ་རིང་གང་དང་ཚང་མ་འཛོམས་ཏེ་སྐུ་མདུན་ནས་འཁྲུངས་སྐར་དུས་ཆེན་འཛོམས་རྩེ་ལ་དེ་ནས་ཚང་མ་འཛོམས་ཏེ་ནོ་གསུངས་པ་རེད། དེ་ནས་ཁྱོད་ཅག་རང་ངའི་སྙིང་ཐག་པ་ན། དེ་ནས་དམ་ཚིག་བླ་མ་དང་སློབ་མའི་དམ་ཚིག་མ་བརྟན་པོ་ཡོད་མཁན་བེ་བཞག་སྟེ། ཁྱོད་ཅག་རང་ངའི་སྨོན་ལམ་བརྒྱབ་པ་ནོ། སྐུ་མདུན་སྐུ་ཚེ་མ་རིང་པོ་བཞུགས་ཤ་ཟེར་ཕི་ཡ་དེ་བོ་མ་རྒྱལ་ལ་ནོ་གསུངས་པ་རེད། དེ་ནས་སྐུ་མདུན་ནས་དེ་བོ་གསུངས་པ་དང་འཇིག་རྟེན་ནི་ཀ་མི་ཆོས་ཡོད་མཁན་ནང་ཆོས་མེད་མཁན་མང་པོ་ཞིག་ཡོད་དེ་ནོ་གསུངས་པ་རེད། སྐུ་མདུན་ཚེ་གཅིག་རྒྱ་ནག་ག་སྐྱོད་ཚར་ན། མའོ་ཙེ་ཏུང་གིས་སྐུ་མདུན་ལ་དེ་བོ་ཞུ་ར་གསུངས་པ་རེད། ཁྱོད་ཆོས་ཟེར་མཁན་བོ་དུག་ཡིན་ནོ་ཟེར་ཏེ་སྐུ་མདུན་ལ་དེ་བོ་ཞུ་ར་མའོ་ཙེ་ཏུང་ཟེར་མཁན། དེ་ནས་སྐུ་མདུན་ནས་དེ་བོ་གསུངས་པ་དང་དེ་ཆོས་ཟེར་མཁན་བོ་ཁྱེར་ཏེ་ན་ང་དང་ནང་ཁུལ་ཡོད་མཁན་ནས་སེམས་གྱོང་པོ་བོ་གདུལ་བྱ་སའི་ཐབས་ཤིག་ཡིན་ནོ། དེ་བོ་ཁྱེར་ཏེ་ན་སྙིང་རྗེ་དང་གཞན་མ་ཕན་སེམས་སྐྱེ་བྱ་སའི་དེ་ནས་ཆོས་ཟེར་མཁན་བོ་ཐུག་ཐབས་ཤིག་ཡིན་ནོ། དེ་ནས་སྐུ་མདུན་ནས་བཞེངས་པ་ན་ཕར་ལ་དེ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་མཛད་དེ་སོང་། དེ་ན་ནང་མཉམ་པོ་དེ་སྨོན་ལམ་པོ་བཏབ་པ་མཛད་དེ་སོང་བ་ར། འཇིག་རྟེན་ནི་ས་ཀྱད་ག་ཟུག་ཤི་ཡང་དེ་ནས་སངས་རྒྱས་སི་བསྟན་པ་དར་ཏེ་མེད་དེ་རུ་དར་ཆ་དང་དར་ཏེ་ཡོད་མཁན་པོ་ཚང་མ་ཉམས་མ་ཉམས་མ་དེ་ནས་ཡར་རྒྱས་ལ་ཡོང་ཆ་སེ་དེ་ནས་ཐུགས་རྗེ་གཅིག་གཅིག་ག་ཚོ་སྙིང་རྗེ་ཀུན་ནས་བསླངས་ཏེ་དེ་ཚོ་ཐུགས་བསམ་ཅིག་གསལ་ཏེ་སྨོན་ལམ་བཏབ་པ་མཛད་དེ་སོང་། ད་སྐུ་མདུན་ནི་ཐུགས་བསམ་ཅིག་གསལ་ལ་ནང་མཉམ་པོ་དེ་ཅི་ག་པོ་མང་པོ་ཅིག་འགྲུབ་བསྟན་བྱ་འདུག་སོང་། དཔེར་ན་ཁྱེར་ཏེ་ན་རྒྱ་ནག་ཡིན་ན་ཡང་དེ་ནས་མདང་དེ་རིང་ནང་པ་མ་ཤུགས་ཆེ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 ་འགྲིག་ཡོད་དེ་ནོ། དེ་ན་ཙོགས་ལ་སྔན་མ་ནང་པའི་ཆོས་མེད་སའི་ཡུལ། མུ་སུལ་མ་ནི་ཡུལ་ཡིན་འགྲོ། ཁི་རི་སི་ཅན་ནི་ཡུལ་ཡིན་འགྲོ། དེ་ཚང་མའི་ནང་སྐུ་མདུན་ནི་ཅི་ག་མཛད་མཁན་བེ་བཞག་སྟེ་མི་གུན་ནི་ནང་ང་དེ་ནས་ཕན་སེམས་ཟེར་མཁན་བྱམས་པ་ཟེར་མཁན་པོ་ཁྱེར་ཏེ་ན་སྙུགས་ཆེན་པོ་སོང་མཁན་ཅིག་རྟགས་བཟང་པོ་ཅིག་མཐོང་འདུག་གསུང་བ་ར་ཧ། དེ་ནས་སྐུ་མདུན་ནི་དེ་ན་བོ་གསུང་བ་ར་སྐུ་མདུན་ལ་སྣ་ལམ་མ་དེ་ཟུག་ཞིག་གཟིགས་འདུག་གསུང་བ་ར་ཧ། སྐུ་ཚེ་ཁྱེར་ཏེ་ན་བརྒྱ་དང་དག་ས་91སྐྱོད་དེ་ནོག་པ། 130ཚག་པ་བཞུགས་ཤ་སེ་སྣ་ལམ་མ་ཐོས་ད་ནི་རྟགས་བཟང་པོ་ཞིག་གཟིགས་འདུག་གསུང་བ་ར་ཧ།